ལོ་ལ་བཀྲ་ཤིས་བདེ་ལེགས། ཨ་མ་ཉང་སི་ཤི་གེ་ཅིབ་ཀུ་རུ་དེ་ཏྲ་ར། ཨོ་ཁེ། ཏྲ་ཡ་དམ་ཤེས་པ། ཏྲ་ལོས་འོ་སམ་སི་ར་ཏྲ་ལོས་ནི། ཨ་མ་གེ་རྣམ་རྒྱལ་འགྲོ་འདུག་ད་དེ་ཚེ་རིང་འགྲོ་ས་ད་ཅི་ད་རྣམ་རྒྱལ་འགྲོ་འདུག་ཨོ་ཁེ། སྐྲ་ལོས་ར་བུ་མོ་རུ་མཐོང་ཡ་ཅོ། སྐྲ་ཡ་དམ་ར་རྣམ་རྒྱལ་རུ་མཐོང་ཡ་ཅོ། ཨོ་ཁེ། ད་ཉི་མ་གཉིས། ཉི་མ་གཉིས་གཟའ་སྤེན་པ་དང་ཉི་མ། མི་དེ་ཚོ་གཟའ་སྤེན་པ་ཉི་མ་འཁྱམ་རྒྱུ་ཡ་ཡ། གུང་སེང་རེད་ལ་ནི་ང་གཟའ་སྤེན་པ་ཉི་མ་ཉལ་ས་ན་བྱེད་མཁན་ལས་དུས་ར། མཉམ་དུ་སྙིང་རྗེ། ཉི་མ་དང་པོ་དེ་ད་དགོང་དག་ན་ཟེར་ར་གཟའ་སྤེན་པ་དེ། ཨ་ནི། དགོང་དག་ཡིན་ན་རྣམ་རྒྱལ་ཡོད་ར། ཨ་ནི་གཟའ་ཉི་མ་དེ་ར། ཉིན་གུང་ར། ད་སྐྱུག་སྐྱུག་སྐྱུག་ཨར་མ་ཐེ་ཅི་ཡོ། ཨ་མ་ཡོད་འདུག་ཅ་ན་ཚ། ཨ་ནི་སྙིང་རྗེ། ཆོས་ཉིད་ཉིན་གུང་རྗེས་ལ་གུང་སེང་དང་རོགས་པ་སླེབས་ཟེར་ར། རྣམ་རྒྱལ་སྙིང་རྗེ་བྷི་རེག་ལ་སླེབས་ང་ལ་ཁ་ལག་བཟོ་འབྲེལ་གཏུག་བཟོས་ཅིན་འགྲོ་ཟེར་ར། ཆོས་ཉིད་ལས་རོགས་པ་ཕྱིན་དགོང་དག་བར་དུ་བསྡད། ང་ཨོས་འདུག་བསམ་ར་ཆོས་ཉིད་ལོག་འགྲོ་ཟེར་ར་སྙིང་རྗེ། ད་དེ་རིང་གཟའ་ཟླ་བ་ཞོགས་ཀས་ད་ང་ལངས་རེ་ཁོ་ར་མི་འདུག་ད་ཉི་མ་གཉིས་ཁ་ལག་ཡ་མ་ཟ་སྐྱུག་དེ་ཨ་ནི་ཟ་རྒྱུ་དེ་གང་ཚ་སྐྱུག་ར་གཟུགས་པོ་ལ་འདི་མི་འདུག་ཤུགས་འགྲོ་གི་མི་འདུག་ར་ཡ། འཛིན་གྲྭ་འགྲོ་མེད་ཧ་གི་ཨ། འཛིན་གྲྭ་ཡི་འགྲོ་མེད་ར། ད་ད་རིང་ད་དགོང་དག་ཟེར་ར། ངེད་ཀྱི་ད་པེ་རིས་ལ་ལ་ས། ཨ་མ་ཆོན་སྤུན་ཀྱག་གཅིག་ཨ་ཕ་ཆོན་སྤུན་ཀྱག་གཅིག་མ་ཤི་མེད་རེད་ལ་ཡིན་གྱི། ཨོ་ཁེ། ད་སྤུན་ཀྱག་ད་ང་ར་ཨ་ཕ་ཆོན་ནི་སྤུན་ཀྱག་ད་ངའི་སྤུན་ཀྱག་བུ་མོ་ཆུང་བ་ལ་འོ་ར། ད་མོ་མཉམ་དུ་དེ་རིང་འབྲེལ་ཏེ་མོ་རྦད་དེ་ཁོ་ར་པེ་རིས་མཐའ་ལ་བསྡད་ཡོད་རེད། ང་པེ་རིས་ཀྱི་དཀྱིལ་མ་ལ་བསྡད་ཡོད་རེད། ཐུག་ཐུག་དཀའ་ལས་དཔེ་འདུག་ར། ད་དེ་རིང་ང་གཉིས་ཐུག་གས་བྱེད། ཨ་ནི་ང་ཟ་ཁང་གཅིག་ལ་འགྲོ་དགོས་ལེན་པ། ང་ཚོ་ཀ་ལ་ས་ལྟོ་འདི་ཟ་ཁང་ལ་འགྲོ་ཡིན་པ། ཏིང་གི་ཏིང་གི་བྱུང་། ཕའི་ནལ་ལི་སླེབས་སོང་། འདི་ནང་ལོགས་ལ་འགྲོ་དགོས་འདུག་ད་དེ་སླེབས་སོང་། དེ་རེད་ཤི་དེ་ཀོན་ཌོག་ལ་འཁྲིད་དང་། ད་དེ་སླེབས་ད། ཁ་སང་འདི་སླེབས་གཉིས་འགྲོ་ནི། ཚར་གཉིས་གསུམ་སླེབས་ཚར་ད་ལོ་གཟའ་ཉི་མ་ཅན་ཅན་ལ། སྒོ་རྒྱག་ཤི་ད། ད་དེ་རེད་ཤི་དེ། ཁ་ལག་ཨའི་ཊམ་དེ་འདྲ་དེ་འདུག་ད་ག་ཚོད་ཟ་ཡིན་ཧ་མོ་ས། ད་ཅིག་ལྟ་བ་ག་རེ་ང་འོ་དོ་ཤར་ཤི། དེ་འདྲ་རང་ད་ཨ་ཏེ་དཀར་ཆོ་ཆོ་དེར་དེ་ལོ། ད་ཨོ་ཌར་བཏང་ཚར་ཡིན་ད་ཡ། ཨ་འདི་ཅིག་ལྟ་ས་གློག་ཚིམ་ཚིམ་ཚིམ་བྱེད་ན་ལས་ཀ་འགྲོ་བར་ད། ད་ལྟ་གཏོང་གི་གཏོང་གི་ཡ་ཤི། ང་རང་ཚོ་བསྡད་ས་རེད་ད་བ་བསྡད་ན། ད་བ་བསྡད་གི་ཕ་གི་ཟུར་དེ་འདུག་མ་རེད། ད་མི་མ་མི། སྐྲ་ལོས་ནི་ཡིན་མདོག་ཁོ་ཕྱིན་ལོས་ཡིན་པ། ཁ་ལག་ང་ཡིན་པ་ད། ཀོ་རི་ཡན་འགྲོ་ད་ཆ་དུ་ས་མ་རེད། ཀོ་རི་ཡན་ཁ་ལག་ད་ཟ་ཆོག་ར་ལ་ཆ། ད་ཁ་ལག་ང་ཡིན་ར། ད་དེ་བིཊ་ཅི་ཝའི་བྷི་རེ་ཤན་ཅི་ད་རིང་ཅི་གི་རེད་ལ་ཟེར་ར། རིང་ལ་ནི་ཏི་ཏི་ཏི་ལ་ནི་སྐད་རྒྱག་གི་འདུག་ར། འདི་སྐད་རྒྱག་པ་ད་ནི་ཁ་ལག་ལེན་ག་འགྲོ་ཞིག་འོང་འདུག་ར། ཨ་ནི་ཁ་ལག་ཁྱེར་ནི་ལས་རེད་ཤག་ཨ་ནི་ཟ་དུས་ངས་ཁྱོད་རང་ཚོར་སྟོན་པ་ག་འདྲའི་འགྲོ་ཟ་འདུག་ལ་ཡི་ཆ། ཡ་འགྲོ་ང་སླེབས། ད་ཁྱོད་རིང་དང་། ལྟོགས་པ་མ་རེད་ད་རིགས་མི་མ་བལྟས་པ་བྱེད་ད་དེ། ལ་ཧ་ལ་དེ་ལྟ་ར་ད། ཡང་མར་ཀོ་པི་རའིཊ་ར་ཡོད་ད་ད་ཆོ་ཡོད་མ་རེད། སྐད་ཆ་ཚང་མ་མིའུཊ་བྱས། ངས་ཀྱི་ཆི་ཀན་ལོས་ར་མོ་གི་ཙི་ཙི་ར། ཇ་ཤ་དེ་ཟ། Eu vou falar pra ele, não tem dinheiro, vai querer que eu fique aqui, eu volto pra trás. Fica legal aqui. Se pararem, mas às vezes não para. Só pedir vai. Vai, fica tranquilo e vai. Eu faço também. ཀོ་རི་ཡན་ཟ་ཁང་གཞན་པ་ཅིག་སླེབས་ད་ད། ཧར་ས་རེད་ད། ལས་ཀ་ཚ་བ་ད། ལས་ཀ་ཚ་བ་ད་ལས་གནམ་གྱི་ལས་ཀ་ཚ་བ་ད་ལས་ཏེ། ཨ་མ་གནམ་གྱི་ད་དང་། ད། དེའི་གྲངས་སུ་ད་ཅི་ཨོ་ཀེ་གནམ་གྱི་ཇེ་ཀེཊ་གོན་ལེན་པ། ང་ཚོ་དེ་རིང་སར་པ་རའི་ཛི་ཅིག་སྤྲད་ག་འགྲོ་དེ་ཨ་ནི་ཁྱེད་རང་ཚོ་སུ་ལ་སར་པ་རའི་ཛི་སྟེར་ཡོད་འདུག་སྟོན་གོ་ཨ་ལོ། གནམ་གྱི། Do you love me? surprise to you, really. བུ་མ་ལངས་མཁན་ལ་ར་སྐྲ་བཟོས་ཏེ་ཤིག་ཤིག་ཨོ། Merci beaucoup. ལག་པ་ལ་གར་གྱིན་འདུག་ཤི། Thank you so much. ང་གི་སར་པ་རའི་སི་དེ་ར་དེ། བུ་རི་ཟེར་མ་སྙིང་རྗེ་ཁུ་སིམ་ཅིག་ནི་ཅང་དུ་སར་པ་རའི་སི་དེ་བ་སོང་སར་པ་རའི་སི་མེད་པ་ཆགས་ཤག་མོ་ཅེ་ཀེག་དངོས་གནས་རེད་ད་ལོ། ང་ཚོ་ཅེ་ཀེག་མ་རེད་ད། ང་ཚོ་ཅེ་ཨའི་སི་ཀི་རིམ་རེད། ཨ་མ་སྙིང་རྗེ་ལ་ཤ་ཚ་ལ་ཨ་མ་མོ། ནམ་གྱི་ད་འཕྲོ་བརླག་མ་བཏང་འདྲ་མ་འདྲ་མ་བྱེད། འཕྲོ་བརླག་ག་བཏང་ང་། མོ་ཁུ་སིམ་ཅིག་ནི་སར་པ་རའི་སི་སྟེར་དགོས་བསམ་ད་ཆབ་ཁ་ན་ཡིབ་ག་འགྲོ་ད་སྙིང་རྗེ་ང་ཚོ་ལ་ཏག་ཏག་ལས་ཤིག་དུས་ཚོད་འགྲོ། ཨེ་ད་སྙིང་རྗེ་དྲགས་སྙིང་རྗེ་དྲགས་ཉོ་ཤག་ཨ་མ། Thank you. Thank you. མ་དེ་དང་མ་དེ་དང་། ད་ལབ་ལེ་སར་པ་རའི་སི་གཉིས་གཉིས་འདུག་ལེ། རོགས་ཚོ་དང་དཀོན་མཆོག་གསུམ། ཀེག་འདུག་ལེ་ཀེག་ཀེག་སྨྱོན་པ་རེད་ཤག་ལེ་ཡིན་ཅི་སྙིང་རྗེ་དྲགས། ད་རྒྱབ་ལ་སབ་ཇི་མན་ཌི་ཐོན་འདུག་དེ་རིང་ད་ཆུ་ཚོད་10་པ་ལ་ནང་ནས་ཐོན་འགྲོ་གི་རེད། དེ་རིང་གཟའ་ལྷག་པ་ང་ཚོ་ལ་ད་ང་རང་ཚོ་ཧབ་ཏ་གཅིག་གི་ད་སི་ཊ་ཇི་ལ་འོར་སི་ཊ་ཇི་ལ་ན་ད་ག་ལ་ཡིན། གཞུང་གི་བཏང་གི་ཡོད་ཡ། སློབ་སྦྱོང་བྱེད་རོགས་ད་དབྱིན་ཇི་ཐོན་ག་ལ་ཡིན་ནའང་མ་སི། ད་དེ་ལ་སི་ཊ་ཇི་ལ་ལས་ད། ང་ཚོ་ལས་ཀ་ཤེས་ན་ཁོ་ཚོ་ཊ་ར་ཡལ་འདྲ་བོ་ཅིག་བཏང་གི་འདུག་འོ་དེ་བཏང་ངེས་རེད། ཨ་ནི་འོ་དེ་མ་འགྲོ་ངེས་ལ། ནེག་སི་ཊི་ཝིག་འགྲོ་ཡ་ར། ཨ་ནི་ད་རིང་ཕ་གི་ལ་ད་ཅིག་འབྲེལ་བ་ཅིག་བྱེད་འགྲོ་ཟེར། ཨིན་ཊར་བིའུ་ཊའི་མིང་འགྲོ་ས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 ོ། ཨིན་ཊར་བིའུ་འགྲོ་མ་རེད་ད། ཁ་ལ་འོ་ད། ཅི་རེད་ཤི་ད། འོ་དེར་འགྲོ་དེ་ད། ཡ་ཨ་ནི་དེ་ནི་དེ་ནི་བྱེད་འོ། ཨ་ཆུ་ཆ་བ་སྙོམས་པོ་འགྲོ་གི། ཤ་ལེན་མཚན་མོ་མཚན་གང་གང་གན་ཟེར་ཨ་ཆུ། ད་ལབ། གངས་རྒྱག་ཤག་གངས་ར། ཞོགས་ཀས་གངས་རྒྱག་ར། མཚན་མོ་མཚན་གང་གན་ཟེར་ར། ཨ་ནི་ང་རང་ཧང་གོ་ནའི་ཀི་དེ་གོན་འགྲོ་ག་ཕྱིན་པ། ལམ་ཁ་ཕྱེད་ཀ་ཡི་སླེབས་མ་ནང་སྒོ་ནས་མར་ཐོན་པ་དེ་འདྲེ་ཐག་ཤོར་ནས་གང་ཡིན་བསྡད་མི་འདུག་ཨ་ནི་ནང་ལ་རང་འཇགས་འགྲོ་ཡིན་པ། གར་གོན་ལེ་སྐེ་ཅར་ཧང་གོ་དེ་གོན་ལེ། སྐེ་ཅར་ཧང་གོ་ངི་མ་ང་ལས་ཀ་བྱེད་དུ་གོ་དེ་ཉོས་ཡིན་པ། ཀོ་རེན་ཚང་ལ་ལས་ཀ་བྱེད་ཀྱི་དང་། ཅི་ཡང་མ་གོ་ནི་ད་ལས་ཀ་གཡུག་ནི་བྱེད་ནི་གོ་མེད་ར། ད་ལོ་གཅིག་གོ་མེད་ར། ད་རིང་གཅིག་གོ་ཡིན་ད་ཨ་མ་འདི་མེད་ན་མེད་ཐབས་རེད། ཨོ། དེ་ད་ཤ་ཚ་དེ། དྲིའོ་ལོ་བོད་ལ་དྲིའོ་ལོ་སྐམ་གཅིག་གོ། ཨོ་ཡོད་ཐུག་པོ་ད་ད་མཛུ་གུ་ནང་ལོགས་འཛུལ། ཨ་ནི་ར་བོད་ད་བོད་ལ་བྱ། ཞག་ལས་ཧང་གོ་འདི་རེད་ཞག་ལས་དངོས་གནས་གང་ན་གོ་ཡ་སྐད་ཆ་ལྷུང་། གཞན་པ་འདི་ལ་ད་ནའི་ཀི་ལ་འདྲེ་ཐག་ཤོར་ནས་གང་ཡིན་འདེམ་འདུག་ཨེ་གཏེར་སྒོ་འདི་ལ་གང་གཏེར་སྒོ་འདི་ལ། སུས་འདི་ནི་མ་ད་ཨ་ལོང་གི་ན་རི་སར་འདུག་གི། འབུར་དུ་ཐོན་ཤི་དེ། ས་ལ་འབུར་དུ་ཐོན་ཤག་ལ་ཡིན། ད་ཤི་ལེ་ད་ཨ་ནི་དགོང་དག་རྒྱུ་རུང་པོ་ཞིག་ད་བི་ཌིའོ་བཟོས་ར་མ་བཟོ། བེད་ཀོ་ར་བི་ཟི་ཆ་ན་ལ་འོ་ར། ན་ཡིན་ན་བཟོ་ཨ་ནི་འཛིན་གྲྭ་ནང་འགྲོ་དགོས་བི་ཟི་ཆ་ཡ་ཅི་ཡ། བི་ཌིའོ་འགྲོ་བཟོས་ར་མ་བཟོ། ཨ་ནི་ད་དེ་རིང་ག་རེ་རེད་ཤག་ལབ་ན། ད་ངས་ང་ད་སློབ་གྲྭ་འདི་གི་སི་ཊ་ཇི་བཏང་གོ་ར། ཨ་ནི་འོ་དེ་བུ་སྒང་འདྲ་བོ་ཅིག་འདུག་འོ་དེ་ལ་བཏང་སོང་ཨ། ཨ་ནི་ཕྲུ་གུ་13་ཙམ་འདུག་ར། ད་ང་ནེག་སི་ཊི་ཟླ་བ་ནས་འགྲོ་ཡ་རེད། བདུན་ཕྲག་གཅིག་གི་ད་ང་ཚོ་སྦྱང་བརྡར་འདྲ་བོ་བཏང་གི་ཡོད། འོ་འདྲ་བཏང་ཡ་རེད། ད་གཟའ་ཟླ་བ་ནས་རེད་ལ། ཨ་ནི་ཕ་གིར་འགྲེལ་བཤད་རྒྱག་གི་འདུག་ཁྱོད་རང་ཆུ་ཚོད་9་པ་ནས་5་པ་བར་དུ་རེད། ཨ་ནི་དཀྱིལ་མ་ལ་ཆུ་ཚོད་1་བྷི་རེག་ཡོད་རེད། ཨ་ནི་ཁྱོད་རང་ཁ་ལག་ཟ་ས་དེ་རེད། ཨ་ནི་ཕྲུ་གུ་དེ་ཚོ་དུག་ལོག་བཀྲུ་ས་དེ་རེད། ཨ་ནི་ག་རེ་ཕྲུ་གུ་གི་ནེ་པི་བརྗེ་ས་དེ་རེད། ཨ་ནི་ཕྲུ་གུ་13་འདུག་ར། ཨ་ནི་ཕྲུ་གུ་དེ་ཚོ་རེད། ཨ་ནི་ཕྲུ་གུ་ངོ་ཤེས་དང་ཡ་བྱས་ཕྲུ་གུ་ཉལ་ས་དེ་རེད། ཕྲུ་གུ་བུ་ཆེ་ད་བུ་ཆེ་དེ་ཚོ་ར། ཕྲུ་གུ་ཆེ་དེ་ཚོ་ཉལ་ས་དེ་རེད། ཆུང་བ་དེ་ཚོ་ཉལ་ས་དེ་རེད། གང་ཚ་འགྲེལ་བཤད་ཀྱི། ད་གཟའ་ཟླ་བ་ནས་ད་ཡིན། ད་ག་འདྲ་བྱེད་ཀྱི་འདུག་ར། ད་ཁ་སང་འགྲོ་ནི་ཡིན། ད་ལྟ་ནི་མེ་ནེ་ཇར་དང་ད་ཌའི་རེག་ཊར་ལབ་དགོས་ར། ཡིན་ནི་སྐད་བཤད་སྟངས་དེ་ཚོ་ཡོད་ཡག་པོ་དང་ལས་ཀ་བྱེད་མཁན་དེ་ཚོ་ཡིན། ད་ལྟ་ཡི་ཁ་སང་ཏོ་འདུག་ར། ད་who knows what's happen after ར། ཡ་ཡ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཞིག་ཐུགས་རྗེ་གནང་།